ཨོ་ལགས་སོ། ད་འདི་ནས་བལ་ཡུལ་རྒྱལ་ས་ཀ་ཐ་མན་ཌུ་ལ་ཡོད་པའི་མཁན་ཆེན་ཨ་པད་རིན་པོ་ཆེ་གི་སྐུ་གདུང་མཆོད་རྟེན་རེད། དེ་རིང་ཁོང་གི་འདས་མཆོད་དང་ཨ་ནི་ས་སྐྱའི་སྨོན་ལམ་འདུག་སེ་བྱས་ནས་ལེགས་གྲུབ་བྱུང་བའི་གི་རྣམ་པ་ཅིག་བརྙན་ཐུང་ང་རང་ལག་པར་འབྱོར་སོང་། ཨ་ནི་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཡ་ལ་དེ་ནས་མར་བཏང་གི་ཡིན། ཨ་ནི་མུ་མཐུད་ནས་རྣམ་པ་ཚོ་གིས་གཟིགས་རོགས་གནང་། ཐུགས་རྗེ་ཆེ། ཨོ་བཀྲ་ཤིས་བདེ་ལེགས་ལགས། ད་རེས་ད་མཁན་རིན་པོ་ཆེ་གི་དགོངས་རྫོགས་མཆོད་འབུལ་གྲུབ་པ་རེད་པ་ལགས། རེད་རེད་རེད། ཨ་ནི་དེ་ནས་ག་འདྲས་འདྲ་བྱུང་སོང་། དགོངས་འདུག་ཡག་པོ་བྱུང་སོང་། ཡག་པོ་བྱུང་སྟངས་འདྲ་བོ་དེ་ག་འདྲས་བྱུང་སོང་། ཨོ་ད་ཚོགས་པ་ཨོ་ད་ག་ཟེར་ལས་ཀ་འདི་གཏོང་བའི་མཆོད་པ་བཤམས་སྟངས་ཚང་མ་དཔེ་ཡག་པོ་རེད་བྱུང་སོང་། ཨ་ལགས་སོ་ལགས་སོ་ལགས་སོ། དེ་ནས་ད་ད་དུང་ཡིན་ན་འདི་ལས་ཡག་ཙམ་ཅིག་ཡོང་རྒྱུ་ཡོད་རེད་བསམ་བསམ་འདྲ་བོ་དེ་འདྲས་འདུག་གས། ད་མ་འོངས་པ་ལ་ཡིན་ན། ལོ་རྗེས་མར་དེ་ལས་ཡག་ཙམ་ཡོང་ཞུ་ཡག་གི་ཆེད་དུ་ཡོད། ཨ་ནི་འདི་ལས་ཡག་གསུངས་དུས་སྒང་ད་ག་འདྲའི་རེ་བ་བྱེད་དགོས་ས་རེད། ད་དེ་ལས་ཡག་ད་ལོ་རྗེས་མ་ལ་ད་ནད་ཡམས་དང་ཕར་མེད་པ་ཆགས་སོང་། ས་ཆ་རྒན་པ་ཚང་མ་མཉམ་དུ་ཚོགས་ལ་ད་ལོ་རྗེས་མ་ལ་རྒྱལ་པོ་ཚོགས་ཡག་ཆགས་ཀྱི་ཡོད། ཨོ་ལགས་སོ་ལགས་སོ་ལགས་སོ། ད་ནད་ཡམས་འདི་ད་ཕལ་ཆེར་ད་ལོ་2020་ཐམ་པ་ཕྱིན་ཚར་དུས་སྒང་མཉམ་དུ་ཕྱིན་ཚར་བཟོ་རེད་རེད་མི་འདུག་ཨོ་རེད་རེད། ད་དེ་རེད་བ་ལགས། དེ་དྲན་སོང་། ཨོ་ལགས་སོ་ལགས་སོ། དྲན་ལུགས་ཡག་པོ་དྲན་འདུག་དེ་ནས་དེ་ཅི་དྲན་སོང་། ད་ཡིན་ད་ལས་ད་ཅི་ད་ལོ་ནད་དུག་དེ་གི་རྐྱེན་རེད་མ་གཏོགས་དེ་ལས་རྒྱས་སེ་ཅིག་སྤྱིར་བཏང་བྱེད་ཡ་ཆ་ཡིན་འདྲ་བོ་ཅིག་ཡོད་རེད། དེ་ཡིན་ན་ད་འདི་ཆ་སྐབས་བཅུ་པ་རེད་བ། ཨོ་ད་ག་རང་། བཅུ་པ་རེད་དེ་ཡིན་ན་ཚེ་རྒྱལ་པོ་འདྲ་བོ་བྱེད་དགོས་རེད། དེ་ཡིན་ན་ད་ནད་དུག་གི་རྐྱེན་པས་དེ་ཐབས་ཤེས་མི་འདུག་མ་རེད། ཡིན་ན་ཡང་ད་གནས་སྟངས་ལ་དཔག་ལས་ཡག་པོ་བྱུང་སོང་དྲན་སོང་། ཨོ་ལགས། དེ་ག་ལ་ཡག་པོ་བྱུང་བའི་ཚོར་བ་ཞིག་འདུག་དེ་ད་རེས་དེ་མཆོད་མེ་དེ་ཅིག་ནམ་རྒྱུན་མ་འདྲ་བ་ཞིག་དང་ཕུལ་སྟངས་དམིགས་བསལ་འདྲ་བ་ཞིག་ཕུལ་གནང་འདུག་དེ་དགོངས་ཚུལ་ག་འདྲའི་འདྲ་བ་བྱས་པ་ཡིན་ན། ད་དེ་མཆོད་མེ་དེ་ང་ཚོ་ད་ཕྱི་ལོགས་ལ་ཉིན་གུང་འདྲ་ཡིན་ན་ཅིག་ལ་ཕུལ་འདྲ་བོ་ཞིག་མཆོད་མེ་སྤར་གི་ར། ད་ལོ་དེ་དམིགས་བསལ་ད་བོ་ད་མ་ན་ལ་མཆོད་མེ་བཙོང་འདྲ་དེ་དེ་སོགས་ཀྱི་མཆོད་མེ་མར་ཁུ་ཟེར་ཡང་དེ་ལས་ལྐོག་ཟ་འོ་དེ་མོ་ས་ང་ཡིན། ང་ལ་ཟེར། དེ་ནས་རྒྱ་མི་གཅིག་ཐོག་མཆོད་མེ་གི་སྦྱིན་བདག་འདྲ་བོ་བྱེད་བསྡད་ཀྱི་འདུག་ཨ་ལགས་སོ། ཡིན་ཟེར་ག་ས་ང་ལ། ལགས་སོ། སོ་ལ་དེ་རིང་པར་ལ་ནི་ཨ་ས་ལ་1000་2000་རེ་སོ་མ་གཏོགས་གཏོང་ས་ཆ་ཤོང་མི་འདུག་ལགས་རེད་རེད། དེ་ཡིན་ནའང་ད་ཡག་པོ་བྱུང་སོང་། ཡ་ཡ། ཚང་མ་ཧུར་ཐག་པ་ཐག་ རེད། ད་འདི་འདྲའི་མཇལ་བསྡད་དུས་ག་ལ་མཆོད་མེ་སྤྱིར་བཏང་ད་ཕུལ་རྒྱུ་གྲངས་ཚད་འདི་ད་དཔེ་མི་སྲིད་པ་མང་པོ་རེད། ལྷག་པར་དུ་ཅིག་མཆོད་མེ་བཀོད་སྒྲིག་བྱེད་སྟངས་དེ་ནམ་རྒྱུན་དང་མ་འདྲ་བ་ཏོག་ཙམ་མ་འདྲ་བ་ཞིག་གནང་འདུག་དེ་ག་འདྲའི་རབ་གནང་ཡོད་པ་ཡིན་ན། ད་ཁ་སང་སྔོན་མ་གོ་སྐོན་འདྲ་བོ་ཞིག་འདྲ་བཤམས་བསྡད་རེད། ཅིག་འཁོར་ལོ་གི་དབྱིབས་འདྲ་བོ་ཅིག་སྡོད་བསྡད་ཡིན་བསམ་བསམ་ཡིན་འདུག་དེ་ནས་ཡང་ཡང་བསྐྱར་འཁོར་ལོ་བསམ་བློ་གཅིག་བཏང་དུས་ཡང་རྩིབས་འདྲ་བོ་དེ་ནས་མེད་བསྡད་ཡིན་འདྲ་བོ་ཡོད། ད་དེ་རིང་ཡང་དམིགས་བསལ་གྱི་འདྲ་ཞིག་ཕྱོགས་བཞི་མཚམས་བརྒྱད་ལ་འདྲ་ཞིག་ལན་འདྲ་བོ་ཅིག་གཅིག་བསྒྲིགས་འདུག་འཁོར་ལོ་གི་རྩིབས་རྣམས་མ་འདྲ་བོ་ཞིག་བསྡད་འདུག་ཨ་ཡ་ཡ་ཡ། ལ་ལ་ལ། དཔེ་མ་འདབ་བརྒྱད་ཀྱི་བཟོ་འདྲ་བོ་ཞིག་བསྡད་འདུག་ཨ་ལ་ལ། ད་རྟེན་འབྲེལ་འགྲིག་པོ་དཔེ་མི་སྲིད་པ་ཡོད། ཨ་ཡ་ཡ། ལགས་སོ་ལགས་སོ་ལགས་སོ། ལགས་སོ། དེ་ནས་དམིགས་བསལ་ག་རེ་གསུང་ཡ་ཡོད་པས། ད་ལོ་རྗེས་མ་དེ་ལས་ཡག་སེ་རྒྱས་སེ་ཚང་མ་ཡག་པོ་ཡོང་གི་རེ་བ་དང་སྨོན་ལམ་ཡོད། བཀའ་དྲིན་ཆེ། 今天法会开得怎么样？ 今天的法会特别特别的殊胜，是今天至尊阿贝仁波切的他的圆寂日，在这样特别吉祥殊胜的日子，对他做很多的祈请和供养，这个时候是得到上师三宝的加持力最大的时候，所以我感觉到今天这是一个对于我来讲很难忘、非常殊胜、最重要的一个日子。 明年以后我们要准备开你说的那个阿贝仁波切那个圆寂的那个法会。所以你会参加吗？ 如果阿贝仁波切加持我，我想我一定会在现场。我祈请阿贝仁波切加持我，也祈请阿贝仁波切能够永远不要舍弃这些正在受苦的众生，速速的快来，快点来，快点来。 OK。 谢谢。你什么地方来的？ 我从西藏来。 哦，西藏来的哦。今天的法会怎么样？ 今天法会开得很好。 很好啊。 那今天有几个人？ 今天我们IDA学生有30个人吧，30个僧人。 那个法会怎么样？ 今天法会开得很好。我们今天早上开了，就是说呢，上午开了上午开了半天吧，晚会。 啊，那挺好的吗？ 对，对，非常好。 啊，那以后有打算怎么样？ 以后我们要开，这里加德满都的萨迦班寺院都一起开吧。 啊，今年为什么不开？ 今年我们这个疫情的原因就不能开。 为什么？ 就疫情的原因。 啊，有病毒的。 病毒的原因。 好的。好，谢谢。 好，谢谢。 好了，谢谢啊。गुरुजी, नमस्ते। नमस्ते। आज तपाईँले के विशेष पूजा गर्नुभएको रहेछ नि, के पूजा होला यो? आज हामी यो परिनिर्वाण, हाम्रो खिन्जे आबे रिम्पोछे परिनिर्वाण, अनि यो जोग्यो छेग्या फपा, अनि तेजु आङ्जा रिम्पोछेको परिनिर्वाण भएको कारणले हामीले यो दिन, दिनभरि हामीले पूजा गरेको थियो। बिहान हामीले यो पूजाको दिनमा पूजा गरेको थियो, अनि पछि हामीले अहिले यो बत्ती बाल्ने, झिलिमिली बत्ती बालेर पूजा गरेको थियो। अनि यो तपाईँहरूले चाहिँ बत्ती चाहिँ एकदम राम्रोसँग बाल्नु भएको रहेछ। त पहिला पनि यस्तो बाल्ने गर्नुहुन्थ्यो, मैले देखेको छु। तर यो बेलाको अलिकति बत्ती चाहिँ पहिलाको भन्दा पनि कुन एउटा नौलो तरिकाको मैले देखेँ। त्यो चाहिँ कसरी व्यवस्था गर्नुभयो होला तपाईँहरूले? हजुर, अनि यो पहिला हामीले यो बत्ती वरिपरि बालिरहेको थियो। यो साल चाहिँ हामीले कोही लामाहरू नयाँ आइडिया लगाएर यो भित्रभित्र यस्तो यस्तो चक्र जस्तो भनेर बाल्नुभएको थियो। त्यो एकदम अहिले नयाँ नौलो जस्तो देखिरहेको छ। हो, अनि अहिले अब यो पूजा त एकदम भव्य रूपमा गर्नुभएको रहेछ तपाईँहरूले चाहिँ, होइन? यसले अब धेरै पुण्य पनि कमाउनु भयो होला। खास गरी चाहिँ अब यस्तो भव्य पूजा हुँदाखेरि अरू गुम्बाको, विहारको लामाहरू, गुरुहरूले पनि सँगै अब भेला भएर बोलाउने गर्ने गर्थ्यो तपाईँहरूले पहिला। सन्देश होला तपाईँको? खास गरी पहिला हामी अर्को गुम्बा लामाहरू बोलेको थियो। अनि यो साल चाहिँ यो कोभिड-19ले गर्दाखेरि अनि हामीलाई लामाहरू बोलाउन सकेन। रिम्पोछेलाई पनि हामी यो साल त्यति बोलाउन नसकेको कारणले अलि दुःख लागेको थियो। तैपनि हामी अर्को सालमा रिम्पोछेहरू अनि त्यो लामाहरू बोलाएर अझ योभन्दा भव्य मनाउने हामी आशा राखेको छु। अब यस्तै अब पूजा तपाईँहरूले चाहिँ आयोजना गर्दै आउनुभएको पहिला पनि, अहिले पनि यो वर्षको पनि पूजा चाहिँ अब यो कोभिड-19ले चाहिँ अलिकति हामीलाई केही विघ्न बाधाहरू भए तापनि तपाईँहरूले धेरै राम्रोसँग आयोजना गर्नुभएको रहेछ। अब पछि सालमा चाहिँ योभन्दा बढी, योभन्दा राम्रो धुमधाम रूपमा चाहिँ गर्न चाहनु होला। तपाईँले कसरी चाहिँ गर्न चाहिँ चाहनु भएको छ? यो पछि चाहिँ हामीलाई यो आशा गर्दछु, यो कोभिड-19 जस्तो केही नभयो भने हामी अब लामाहरू सबैले बोलाएर अनि योभन्दा अझै भव्य रूपमा यो मनाउने हामीलाई आशा र गर्न सक्छु भन्ने अहिले हामी सबैले आशा रहिरहेका छौँ। 2020ལོ་གི་ས་སྐྱ་སྨོན་ལམ་ཆེན་མོ་ད་རེས་དེ་ད་དེ་གྲོལ་བ་བཟོ་འདྲ་རྣམ་པ་ཅིག་ཆགས་སོང་། ཨ་ནི་དེ་ཁྱེད་རང་དེ་ད་ལྟ་ས་སྐྱ་སྨོན་ལམ་དེ་ཚོགས་ཕེབས་གནང་བཞིན་དེ་དགོངས་ཚུལ་རབ་འདྲ་ག་རེ་ཡོད་ན། ད་རེས་ཡག་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་། ད་ལོ་ད་དེ་ཆ་ཚང་གྲུབ་སོང་། དཔེ་ཡག་པོ་བྱས་ནས་ཡང་ལོ་རྗེས་མ་དེ་འདི་ནང་བཞིན་ཡང་ཚོགས་ཐུབ་པའི་རེ་བ་ཞུ་གི་ཡོད། ད་ག་རང་ད་ག་རང་། ཨ་ནི་ད་རེས་དེ་སྨོན་ལམ་འདི་དངོས་གནས་བྱས་པ་ཡིན་ད། གནས་ཆེན་རྡོ་རྗེ་གདན་དང་ལུམ་བི་ནི་སོགས་རེད། དེ་འདྲ་ཞིག་ཚོགས་དགོས་གནས་ཚུལ་རབ་ཅིག་རེད། དེ་ཡིན་ནའི་ད་ཏོག་དབྱིབས་ནད་ཡམས་འདིའི་རྐྱེན་པས་ཨ་ནི་ཚང་མ་མཉམ་དུ་རུག་རུག་ཅིག་འཛོམས་མ་ཐུབ་བྱས་སོ་སོ་སོ་དགོན་པ་ལ་ཨ་ནི་འདི་ཚོགས་དགོས་གནས་སྟངས་ཆགས་དུས་བལ་ཡུལ་གྱི་དགོན་པ་དེ་ད་ག་འདི་ཁག་དྲུག་བདུན་ཅིག་ཡོད་པ་དེ་ཚང་མ་ལ་ཁྱེད་རང་ཕེབས་གནང་ཡོད་རེད་བ། ཨ་ནི་དེ་ཚོ་ཚང་མ་ཅིག་གི་གྲ་སྒྲིག་དེ་ཚོ་འཐུས་ཚང་ཡག་པོ་རབ་དང་དེ་འདྲས་བྱུང་འདུག་བས། ཁྱེད་རང་གི་དགོངས་ཚུལ་རབ་ག་རེ་ཡོད། དཔེ་ཡག་པོ་བྱུང་འདུག་ཚང་མ་གི་མཆོད་པ་དཔེ་མི་སྲིད་ཡག་པོ་བསྒྲིགས་འདུག་ཨ་ལས་ལགས་སོ། དེ་རེད་ད་ལགས་སོ། ཨ་ནི་ཡང་དེ་ངས་ཅིག་ཁྱེད་རང་སྐུ་པར་བསྐྱོན་པའི་ཅིག་ཅིག་མཐོང་སོང་། ད་དེ་ད་ལོ་མི་ཙམ་མ་ཡིན་པའི་ཨ་ནི་དེ་དུད་འགྲོ་སྲོག་ཆགས་ཁྱི་ཚུན་ཆད་ཀྱིས་ཨ་ནི་ས་སྐྱ་སྨོན་ལམ་ལ་ཆ་ཤས་བླངས་བྱས་ནས་ཅིག་མཎྜལ་ཕུལ་བའི་རྣམ་པ་འདྲ་པོ་དང་། ཨ་ནི་སྐུ་པར་བསྐྱོན་ཏེ་སྐུ་པར་དེ་ཚོ་ནི་མཉམ་དུ་བསྡད་འདྲ་པོ་དེ་འདྲས་ཅིག་འདུག་དེ་ག་རེ་དགོངས་ཚུལ་ག་རེ་ཡོད་དེའི་སྐོར། འོ་དེ་ཁྲ་རིན་པོ་ཆེ་གི་གཟིམ་ཁྱི་དེ་རེད་འདུག་ཨ་ལ། སྦྱིན་བདག་ཅིག་གིས་ཕུལ་བ་རེད་ས། ཕལ་ཆེར་འདི་ཁྱི་དེ་སྔོན་མ་ད་སྐུ་ཞབས་ཅིག་གི་སྐྱེ་བ་ཅིག་ཡིན་པ་འདྲ། ཨ་ནི་རིན་པོ་ཆེ་ག་པར་ཕེབས་ན་མཉམ་དུ་མཉམ་དུ་བཞུགས་ཁྲི་སྒང་ལ་དེ་ནས་ཕྱག་དབང་ཞུ་ག་ཡོང་། ངས་མཎྜལ་ཕུལ་ཡས་སྔོན་ལ་ཨ་ནི་ཁོ་རང་ཕྱག་དབང་ཅིག་ཞུས། ཨ་ནི་དེ་མར་འོག་ལ་འགྲོ། ཨ་ནི་སྐུ་ཞབས་མཉམ་དུ་གྲལ་བསྒྲིགས་ནས་བསྡད་སོང་། དེ་ཡིན་དུས་ང་རང་ཡ་མཚན་པོ་བྱུང་། ད་སྔོན་མ་སྐུ་ཞབས་གཅིག་གི་སྐུ་སྐྱེ་ཡིན་པ་ཅིག་གཏན་འཁེལ་བ་རེད་བསམ་གྱི་འདུག་ལགས། ལགས་སོ་ལགས་སོ། ད་དེ་འདྲའི་ཡག་པོ་ཅིག་ཨ་ནི་དེ་ནས་ད་ད་རེས་དེ་ས་ཆ་སྨོན་ལམ་ཆེན་མོ་དེ་ལེགས་གྲུབ་བྱུང་བ་རེད་བ་ལགས། ལགས། དེ་ཚོ་མགོ་ནས་མཐའ་བར་དུ་ཁྱེད་རང་ཆ་ཚང་ཅིག་ཆ་ཤས་བཞེས་གནང་བ་རེད། སྦྱིན་བདག་གནང་ཅིག་སྐུ་འགྱེད་སྐྱོན་ཡ་ནས་མཚོན་པའི་སྨོན་ལམ་གསུང་ཡ་དེ་ཚང་མ་ཆ་ཤས་བཞེས་ན་ཡག་པོ་ཞེ་པོ་ཅིག་བྱུང་སོང་། དེ་ངའི་ངོས་ནས་ཡང་ད་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་དེ་ལྷག་པར་ད་ད་རེས་མཐའ་མ་དེ་ཞུ་ཡ་ཁྱེད་རང་ནས་ཡང་ཞུ་ཡ་གཅིག་ལ། ད་ད་ལོའི་སྨོན་ལམ་དེ་ལེགས་གྲུབ་བྱུང་བ་དེ་ཨ་ནི་ག་རེ་ཟེར་རེད། ང་ཚོ་ལོ་2020ལོ་གི་ནང་ལ་ཏོག་དབྱིབས་ནད་ཡམས་ཀྱིས་ད་འཛམ་བུ་གླིང་སྤྱི་ཡོངས་ལ་དཀའ་ངལ་ཆེན་པོ་ཞིག་སྤྲད་རེད་བ། དེ་ཨ་ནི་ད་ཅིག་མཚམས་ཆད་བྱས་ནས་ཏོག་དབྱིབས་ནད་ཡམས་དེ་དེ་ནས་གྲོལ་བ་རེད་བསམ་པ་དེ་འདྲའི་ཡིད་ཆེས་འདྲ་པོ་ཡོང་གི་འདུག་གས། ལགས། ད་དེ་ཆ་ཚང་ཡིད་ཆེས་དེ་བྱེད་ཀྱི་ཡོད། ཏོག་དབྱིབས་ནད་ཡམས་དེ་ཆ་ཚང་གྲོལ། ད་དེ་ལོ་གསར་པ་དེ་ལ་ད་དེ་ནས་དེ་ན་ཚ་དེ་མ་ལྷག་ཡ་དེ་འདྲའི་གི་ད་ཡིད་ཆེས་བྱེད་ཀྱི་ཡོད། ལགས་སོ། དེ་དེ་བཞིན་ནོ། ཐུགས་རྗེ་གནང་ངོ་། ལགས་སོ།